བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བསྟན་འཛིན་རྒྱ་མཚོ་མཁྱེན་ནོ། སྲིད་འདིའི་འབྱུང་འདིར་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་པའི་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ལྷ་རོང་ཡིན། ད་ལྟ་རྒྱབ་ལོགས་ལ་ང་ཚོ་གྲ་སྒྲིག་བྱས་བསྡད་ཡ་དེ་སང་ཉིན་ཨ་ནི་སྟོན་པ། ད་དུས་རབས་འདིའི་སྟོན་པ་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཕྲེང་14་པ་ཨ་ནི་བསྟན་འཛིན་རྒྱ་མཚོ་མཆོག་གི་སྐུའི་འཁྲུངས་སྐར་ད་འཁེལ་གྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་མདོ་སྨད་ཆོལ་ཁ་ཕྱོགས་ནས་གོ་སྟོན་འདི་དང་གྱ་སྟོན་འདི་ད་ནམ་རྒྱུན་ནས་སྲུང་བརྩི་ཞུ་ཡ་གལ་ཆེན་པོ་བརྩི་གི་འདུག་ཙམ་པ་ལ་དམིགས་བསལ་ཞིག་ད་སྔོན་མ་སྐུ་མདུན་གྱ་སྟོན་གནང་བའི་སྐབས་ལ་སྐུ་མདུན་གྱིས་ད་ཁྱེད་རང་ཚོ་གོ་སྟོན་ཡང་བཏང་དགོས་རེད་གསུངས་པ་ནང་བཞིན་ད་ལྟ་གྲ་སྒྲིག་བྱེད་བསྡད་རེད། ད་གྲ་སྒྲིག་འདི་ད་ནམ་རྒྱུན་དང་མ་འདྲ་གི་ང་ཡང་ཐེངས་མ་དང་པོ་གྱ་སྟོན་ལ་བཅར་ཡ་བྱུང་མ་སོང་ར། གང་ལྟར་ད་ལྟ་སྒང་ལ་ད་ལྟ་མཛད་སྟངས་མང་པོ་ཅིག་ཡོད་རེད། འདི་སྐུ་མདུན་གྱི་མཛད་པ་འཕྲིན་ལས་ཆ་ཚང་ཞིག་སྔོན་མ་གྱ་སྟོན་སྐབས་ལ་བཟོས་ཡོད་རེད། ད་ལ་གྱ་སྟོན་ནས་གོ་སྟོན་བར་དུ་ལོ་10་གསར་པ་སོང་ཙང་མཛད་སྟངས་ཐང་ག་གཉིས་གསར་པ་བྲིས་གནང་ཤག་འདི་ག་ཆ་ཚང་ཞིག་གཟིགས་འབུལ་ཞུས་ཤག་ཨ་ནི་བརྟན་བཞུགས་དང་དམིགས་བསལ་གྱི་ད་རེས་དེ་ལ་སྐུ་མདུན་ལ་དུས་རབས་21་པའི་གི་སྟོན་པའི་གི་ད་མཚན་གནས་ཅིག་ཡོད་རེད་བ། བླ་ན་མེད་པའི་སྟོན་པ་ཆེན་པོ་ལབ་ནས་ད་ང་ཚོ་ད་སྟོན་པ་བཅོམ་ལྡན་འདས་ལབ་ཡ་དེ་འདྲ་ཡོད་ར། གཅིག་པ་ཅིག་ད་དུས་རབས་21་པའི་21st century དེ་གི་སྟོན་པ་ཆེན་པོ་གི་མཚན་ཅིག་ཡོད་ར། དེ་ཡ་ཨ་ནི་ཡ་ཕུལ་གྱི་ཡོད་རེད། ཨ་ནི་དེ་ཕྱིར་ཨ་ནི་བརྟན་བཞུགས་ཕུལ་གནང་གི་འདུག་ཉིན་གསུམ་རིང་ག་ལ་ད་རེས་གོ་སྒྲིག་ཞིག་འདུག་ཞུ་ཡ་ཡིན། ད་ད་ལྟ་སྡེར་ཁ་སྒྲིག་སྟངས་དང་འདི་གའི་དེ་ཆ་ཚང་ཞིག་སྔོན་མ་གྱ་སྟོན་རེད། ད་ད་གྱ་སྟོན་ལས་ལྷག་ཅིག་ཆ་ཚང་ཅིག་གི་ཅིག་མདོ་སྨད་ཀྱི་ལུགས་སྲོལ་ནང་བཞིན་བྱས་བྱས་ཨ་ནི་སྐུ་མགྲོན་ཆ་ཚང་ལ་ཞུ་ཡོད་རེད། ད་ཚང་མ་མི་མང་ཚང་མ་སྐུ་མགྲོན་ཆགས་བསྡད་ཡོད་རེད། དེ་ལ་དམིགས་བསལ་གྱི་ད་ལྟ་ད་བོད་མིའི་སྒྲིག་འཛུགས་ད་ང་ཚོ་ཡོངས་གྲགས་བོད་གཞུང་གི་གཞུང་ཞབས་ལས་ཀ་བྱེད་མཁན་ཚོ་ད་ནམ་རྒྱུན་ནས་གལ་ཆེན་པོ་དང་དམིགས་བསལ་གྱི་ཕྱག་ལས་ཤུགས་ཆེན་པོ་གནང་གི་ཡོད་དུས་ཙམ་པ་ལ་ད་ཁོ་རང་ཚོ་ལ་དམིགས་བསལ་གྱི་ཆེ་མཐོང་གི་ཐོག་ནས་ད་རེས་བོད་གཞུང་གི་ལས་བྱེད་ཡོད་དོ་ཅོག་ཆ་ཚང་ཞིག་སྐུ་མགྲོན་རེད་ཟེར་བྱས་ཁ་ཚིག་གོ་སྟོན་ཚོགས་ཆུང་གི་ཚོགས་གཙོ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་གསུངས་གནང་ས། འོ་དེ་འདྲས་རེད་ཤག་ད་ད་ལྟ་འདི་མ་ཡིན་རྒྱུ་གི་ཀིརྟི་དགོན་པ་དང་ཨ་ནི་ད་ལྟ་མོ་ཊ་བཞག་ས་པར་ཀིང་དུ་ཆ་ཚང་ལ་མི་མང་ཚང་མ་བཞུགས་ས་བཟོས་ཤག་ཐོག་ཁ་ལ་མི་མང་བཞུགས་ས་བཟོས་ཡོད་རེད། སང་ཉིན་བླ་ཆེན་ཁག་དང་སྐུ་མགྲོན་ཆ་ཚང་ཞིག་དེའི་སྒང་བཞུགས། སྐུ་མགྲོན་རྣམ་པ་ཚང་མ་དེ་བཞུགས་ཤག་དེ་བྱེད་དུས་ད་ལྟ་ད་གྲ་སྒྲིག་དཔེ་ཡག་པོ་བཏང་ཤག་ཞུ་ཡ་ཡིན། སོ་སོ་ཡིན་ནས་ད་སྤྱིར་བཏང་བོད་པ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱིས་ད་གོ་སྟོན་འགྲོ་འདི་ནང་ལོགས་ལ་ད་ད་ལྟ་དང་བླངས་བྱས་བྱས་ཅིག་ལས་ཀ་བྱས་རེད། དེ་ད་ཆ་ཤས་ཏོག་ཙམ་གླེང་བ་ཙམ་གྱིས་སེམས་ནང་ལ་དགའ་ཚོར་ཆེན་པོ་ཞེ་དྲག་འདུག་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་དེ་གཙུག་ལག་ཁང་ལ་སླེབས་བསྡད་ཡོད་རེད། ཨ་ནི་དེ་རིང་ད་ལྟ་གཙུག་ལག་ཁང་ད་སང་ཉིན་དུ་གོ་སྟོན་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ་ད་དེ་རིང་གྲ་སྒྲིག་བྱས་ཉི་མ་མཐའ་མ་འགྲོ་འདི་ཆགས་བསྡད་ཡོད་རེད། ཨ་ནི་ངས་རྣམ་པ་ཚོ་ལ་ཡ་ད་གྲ་སྒྲིག་ག་འདྲ་བྱས་ཡོད་མེད་ཅིག་སྟོན་དགོས་དྲན་སོང་། ད་སྤྱིར་བཏང་ནས་ད་ལོ་འགྲོ་ཡིན་པ་ཡིན་ན་དེ་གྲ་སྒྲིག་བྱེད་མཁན་དེ་ང་ཚོའི་བོད་ལྗོངས་མདོ་སྨད་ཆོལ་ཁ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ་ཡ། ཨ་ནི་གྲ་སྒྲིག་ཧ་ལས་ཡག་པོ་བྱས་ཤག་ད་ད་ལྟ་བར་དུ་ཕལ་ཆེར་ད་དེ་འདྲས་ད་བྱུང་ཡོད་མ་རེད་འགྲོ་བསམ་བསམ་འགྲོ་ཅིག་བྱས་ཤག་རོ། ངས་རྣམ་པ་ཚོ་ལ་དེ་རིང་ད་གྲ་སྒྲིག་ག་འདྲས་བྱས་ཡོད་མེད་ཚོ་ཅིག་སྟོན་དགོས་དྲན་སོང་། དམིགས་བསལ་སང་ཉིན་འགྲོ་ཡོད་ན་སྤྱིར་བཏང་ནས་ད་རིན་པོ་ཆེ་དེ་ཕེབས་ཀྱི་ཡོད་དུས་ཙམ་པ་ལ་དམིགས་བསལ་ནང་ལོགས་ལ་ཀེམ་ར་དང་འདྲ་འཁྱེར་ཆོག་གི་ཡོད་མ་རེད། དེ་ཡོད་དུས་ཙམ་པ་ལ་ཨ་ནི་ངས་བརྙན་ཐུང་ཆུང་ཆུང་ཅིག་བཟོས་བྱས་ཨ་ནི་རྣམ་པ་ཚོ་ལ་དེ་རིང་ཅིག་སྟོན་དགོས་དྲན་སོང་། སྙིགས་མའི་དུས་ལ་ཕེབས་པའི་སངས་རྒྱས་དངོས། གངས་རིའི་ལྗོངས་ཀྱི་ལྷ་སྐལ་སྤྱན་རས་གཟིགས། ཨ་མདོའི་ཡུལ་དུ་འཁྲུངས་པའི་བླ་མ་མཆོག་ལྷ་ས་ལྷ་ཡི་ཞིང་ན་གསེར་ཁྲི་བཞུགས། ཆོས་སྲིད་ཉི་ཟླའི་འོད་སྣང་ཕྱོགས་བཅུར་འཕྲོས། འཛམ་གླིང་སྙིང་རྗེའི་དྲོད་ཀྱིས་སྐྱོང་མཛད་པ། ཞི་བདེའི་དེད་དཔོན་རྒྱལ་བ་རིན་པོ་ཆེ། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་གྱུར་ཅིག་ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། རྣམ་པར་སྤྲུལ་པའི་ཤཱཀྱའི་དགེ་སློང་ཁྱེད། བསྟན་འཛིན་སྐྱེས་བུ་མེས་དབོན་རྣམ་གསུམ་ཁྱེད། བཀའ་གདམས་མེས་པོ་རྒྱལ་བ་འབྲོམ་སྟོན་ཁྱེད། གངས་ཅན་མཁས་པའི་བླ་མ་ཙོང་ཁ་ཁྱེད། རིགས་གསུམ་གཅིག་བསྡུས་བསྟན་འཛིན་རྒྱ་མཚོ་ཁྱེད། འཇིག་རྟེན་དབང་ཕྱུག་སྐྱབས་གཅིག་རྒྱལ་བ་ཁྱེད། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། གངས་དཀར་རི་བོ་ཚོགས་ཀྱིས་ཁྱེད་ལ་སྒུག། ཕོ་བྲང་པོ་ཏ་ལ་ཡིས་ཁྱེད་ལ་སྒུག། རི་དང་གཙང་བོ་དག་གིས་ཁྱེད་ལ་སྒུག། བོད་འབངས་དད་པའི་སེམས་ཀྱིས་ཁྱེད་ལ་སྒུག། ཁ་བ་ཅན་གྱི་འདུ་ཤེས་སྐྱབས་གནས་མཆོག། པད་དཀར་འཛིན་པ་རྒྱལ་བ་རིན་པོ་ཆེ། གངས་རིའི་ལྗོངས་ལ་མྱུར་དུ་ཕེབས་པར་སྨོན། བསྟན་འཛིན་རྒྱ་མཚོའི་མཛད་འཕྲིན་རྒྱས་གྱུར་ཅིག། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ།